ཨོ་ད་ཐོག་མ་དེ། བོད་ཁ་བ་གངས་ཅན་གྱི་ལྷ་སྐལ་འཕགས་མཆོག་འཇིག་རྟེན་དབང་ཕྱུག་གི་རྣམ་སྤྲུལ་མིའི་རྣམ་པར་རོལ་པ། ༸གོང་ས་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ཨ་ནི་ངས་དེ་བོད་མི་ས་ཡ་དྲུག་ལ་འཚམས་འདྲི་དང་བཅས། ཨ་ནི་འབོད་སྐུལ་དང་བསམ་ཚུལ་ཉུང་ཙམ་ཅིག་ཞུ་ཡས་ཡོད། ད་བསམ་ཚུལ་དེ་གཙོ་བོ་རུ་དེ། ཨ་ནི་ད་ང་ཚོ་དམངས་གཙོ་ཀ་བ་གསུམ་ཆག་དང་འཇིག་གི་མཚམས་ལ་སླེབས་བསྡད་ཤག་དེ་འདྲ་སོང་ཙང་ཨ་ནི་སོ་སོ་བོད་མི་ད་ཅིག་མི་སྒེར་པ་ཅིག་ཡིན་པའི་ཆ་ནས་ཨ་ནི་འགན་ཅིག་ཡོད་ཡིན་ཙང་འདུག་བསྡད་པ་ཡིན་ན་འགྲིག་གི་མི་འདུག་དེ་སོང་ཙང་ད་ལན་མ་ཁ་ཐུག་ཨ་ནི་སོ་སོའི་གདོང་པ་བཏོན་ནས་ཨ་ནི་དངོས་སུ་འདོན་དགོས་ཅིག་ཆགས་སོང་། ད་དེ་རྒྱུ་མཚན་དེ་གཙོ་བོ་དེ། ཨ་ནི་ད་ཡིག་ཆ་ཨང་39་པ་ཟེར་ཡས་དེ་གྲོས་ཚོགས་ནང་ལོགས་ལ་ཨ་ནི་ད་དེ་མུ་མཐུད་ནས་དེ་བླངས་བསྡད་ཀྱི་འདུག་ད་དེ་ཡིག་ཆ་ཨང་39་པ་ཟེར་ཡས་དེ་ཐོག་མ་རང་ནས་དེ་ཁྲིམས་འགལ་ཆགས་ཀྱི་ཡོད་རེད། དེའི་ཐོག་ལ་རྩོད་གཞི་ཡོད་མ་རེད། བཅའ་ཁྲིམས་དང་འགལ་བསྡད་ཀྱི་ཡོད་རེད། དེའི་སྐད་ཆ་བཤད་མཁན་དེ་ཚང་མ་ཁྲིམས་དང་འགལ་བ་རེད། དེ་འདྲ་སོང་ཙང་། དེ་ག་དུས་ཡིན་ན་བླངས་པ་ཡིན་ན་ཨ་ནི་སོ་སོ་རང་བཞིན་གྱིས་སྤྱི་འཐུས་ནས་མར་བུད་འགྲོ་དགོས་ཀྱི་ཡོད་རེད། དེ་བཅའ་ཁྲིམས་དང་འགལ་བ་རེད། དེ་གཅིག་ཡིན། གཉིས་པ་དེ་ཆོས་བརྒྱུད་ཀྱི་སྤྱི་འཐུས་སྐོར་ལ་ཡིན། ཆོས་བརྒྱུད་སྤྱི་འཐུས་འདེམས་ཐོན་དེ་གྲྭ་བཙུན་རྣམ་པ་ཚོས་བདམས་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་ནས་བཟུང་ནས་གྲྭ་བཙུན་མཉམ་དུ་ལ་ཨ་ནི་སྐྱ་སེར་ཕོ་མོ་དབྱེ་བ་མེད་པའི་ཐོག་ནས་ཨ་ནི་ཆོས་བརྒྱུད་སྤྱི་འཐུས་འདེམས་ཐོན་ཡོང་ཡས་ཀྱི་ཨ་ནི་འབོད་སྐུལ་ཞུ་གི་ཡོད། ད་དེའི་བཅའ་ཁྲིམས་བསྐྱར་བཅོས་དེ་སྤྱི་འཐུས་རྣམ་པ་ཚོ་གི་ཕྱག་ལ་ཡོད་རེད། ད་དེ་དུས་དང་སྟབས་བསྟུན་ནས་ཨ་ནི་དེ་ཡིན་གཅིག་མིན་གཅིག་དེ་དགོས་ཀྱི་ཡོད་རེད། འོ་དེ་འདྲ་ཅིག་ཡིན། ཨ་ནི་གསུམ་པ་དེ་ད་ང་ཚོ་བོད་ཀྱི་བདེན་མཐའ་གསལ་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་བོད་ཀྱི་བདེན་མཐའ་གསལ་ལ་ཨ་ནི་སྤྱི་འཐུས་རྣམ་པ་ཚོ་གི་དུས་ཚོད་དེ་མང་ཙམ་བཏང་ནས་བགྲོ་གླེང་གནང་དགོས་ཀྱི་འདུག་འོ་དེ་གཅིག་ཡིན། ཨ་ནི་ད་བཅའ་ཁྲིམས་བསྐྱར་བཅོས་གནང་དགོས་ཀྱི་ཡོད་རེད། ཨ་ནི་ཁྲིམས་དཔོན་གདམ་དགོས་ཀྱི་ཡོད་རེད། བཀའ་བློན་གདམ་དགོས་ཀྱི་ཡོད་རེད། དེ་འདྲ་ཅིག་མང་པོ་ཅིག་ཡོད་རེད། ད་དེ་ཚོ་ཚང་མ་སྤྱི་འཐུས་གྲོས་ཚོགས་ཀྱི་ལས་འགན་ཆགས་ཀྱི་ཡོད་རེད། ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སོང་དེ་གམ་ཞིག་བཏང་ཡོད་རེད། རྣམ་པ་ཚོ་གི་ཕྱག་ལས་དེ་ཨ་ནི་སྤྱི་འཐུས་རྣམ་པ་ཚོ་གིས་གནང་དགོས་ཀྱི་ཡོད་རེད། མིན་དེ་ང་ཚོ་མི་མང་གི་ལག་པ་ལ་ཡོད་མ་རེད་བ། དེ་འདྲ་སོང་ཙང་ད་ང་ཚོ་མི་མང་ཚོ་ཨ་ནི་འུ་ཐུག་ནས་ཨ་ནི་དེ་འདྲ་ཡར་ཞུ་དགོས་ཡས་ཀྱི་རང་བཞིན་གྱི་ཆགས་བསྡད་ཀྱི་འདུག་དེ་འདྲ་སོང་ཙང་ད་ལན་དེ་ཞུ་རྒྱུ་ཁེལ་སོང་ཟེར། འོ་དེ་འདྲ་ཞིག་ཞུ་ཡས་ཡིན། ད་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ལས་རིམ་རྣམ་གཞག་འགྲོ་སྟངས་ཅི་ལྟར་ཡོད་རེད་དེ། ལས་རིམ་རྣམ་གཞག་དེ་མང་དྲགས་པ་ཡིན་ན་ཨ་ནི་སྐད་ཆ་མང་པོ་ཞེ་པོ་ཆགས་ཀྱི་འདུག་དུས་ཚོད་འཕྲོ་བརླག་འགྲོ་གི་འདུག་ཨ་ནི་གཞི་མེད་སྐྱོན་བརྗོད་མང་པོ་ཞེ་པོ་ཅིག་གནང་བསྡད་ཀྱི་འདུག་ད་སུ་རེད། ད་ཇག་པ་ཟེར་ཡས་འདྲ་པོ་དང་། རྒྱ་ཚོང་པ་ཟེར་ཡས་དང་། ཨ་ནི་ལྷ་ལ་ཡིན་ན་ཡང་ཨ་ནི་ཅིག་དུ་བ་འདྲ་མིན་སྣ་ཚོགས་ཨ་ནི་སྐྱོན་བརྗོད་བྱེད་ཡས། ཨ་ནི་གོང་ས་མཆོག་ལ་ཡིན་ན་ཡང་གོང་ས་མཆོག་གིས་དཀར་པོ་དེ་ནག་པོ་རེད་ཟེར་ལབ་པ་ཡིན་ན་ཡང་ཨ་ནི་རྒྱ་གར་གཞུང་གིས་ཉན་གྱི་རེད། ནག་པོ་དེ་དཀར་པོ་རེད་ལབ་པ་ཡིན་ན་ཉན་གྱི་རེད་ཟེར་རུང་གོང་ས་མཆོག་ཡང་བཙོག་གི་བཞག་གི་མི་འདུག་དེ་འདྲ་སོང་ཙང་སྤྱི་འཐུས་གྲོས་ཚོགས་ནང་ལོགས་ནས་སོ་སོ་སོ་ས་མཚམས་ཅིག་ཡོད་ཀྱི་རེད་བསམ་གྱི་འདུག་སྤྱི་འཐུས་གྲོས་ཚོགས་འདི་བཅའ་ཁྲིམས་གཞིར་བཟུང་ཐོག་ནས་ཕེབས་དགོས་ཀྱི་ཡོད་རེད་མི་དེ་གང་བྱུང་མང་བྱུང་བཤད་ས་གི་གྲོས་ཚོགས་ཅིག་མ་རེད་བ། དེ་འདྲ་སོང་ཙང་སོ་སོའི་ཁྱིམ་ཚང་ཅིག་ལ་ཡིན་ན་ཡང་ཁྲིམས་ཅིག་ཡོད་རེད། དེ་འདྲ་སོང་ཙང་སྤྱི་འཐུས་གྲོས་ཚོགས་འདི་ཧ་ཅང་གི་ཨ་ནི་གནས་ཚད་མཐོ་པོ་རེད་བ། དེ་འདྲ་སོང་ཙང་རྣམ་པ་ཚོ་གིས་དུས་རྟག་ཏུ་ད་དངོས་གནས་དྲང་གནས་དགོངས་པ་ཡག་པོ་ཅིག་བཞེས་ནས་བཀའ་མོལ་གནང་རོགས་གནང་ཟེར་འདི་ཅིག་འབོད་སྐུལ་ཡིན། གང་ཡིན་ཟེར་ན། ང་ཚོ་རྒྱ་ཆེ་མང་ཚོགས་ཀྱིས་ཨ་ནི་དངོས་གནས་དྲང་གནས་ཡ། ཅིག་བསམ་བློ་ཞིབ་པོ་ཞིག་བཏང་ནས་ཡ་བདམས་བཞག་ཡོད་རེད། སྤྱི་འཐུས་ཟེར་སྤྱི་པའི་འཐུས་མི་རེད། སྤྱི་པའི་འཐུས་མི་འདི་ཨ་ནི་གོ་ཆོད་པ་ཅིག་གནང་རོགས་གནང་ཟེར་འབོད་སྐུལ་ཞུ་གི་ཡོད། ཨ་ནི་མཐའ་སྡོམ་དེ་ལ་ད་ང་རང་ཚོ་བདེན་མཐའ་གསལ་དགོས་ཀྱི་ཡོད་རེད། དེའི་ཐོག་ལ་ཨ་ནི་ཚང་མས་ཤུགས་སྐྱོན་དགོས་ཀྱི་འདུག་སྤྱི་འཐུས་རྣམ་པ་ཚོ་གིས། འོ་དེ་ནས་ང་རང་ཚོ་ལངས་ཕྱོགས་དེ་མི་མང་གིས་འོས་འདེམས་བྱས་ནས་ཨ་ནི་ལམ་དབུ་མ་དེ་མང་མོས་འདུག་བྱུང་ཡོད་རེད། འདི་སོང་ཙང་འདིའི་ཐོག་ལ་ཨ་ནི་ཚང་མས་ཀྱི་ཤུགས་སྐྱོན་སྐྱོན་གྱི་ཡོད་རེད། ད་དུང་ཡིན་ན་ཤུགས་སྐྱོན་རོགས་གནང་། ལངས་ཕྱོགས་ལམ་དབུ་མ་ལ་ཡང་ཅིག་མ་རེད་མདོག་མདོག་རེད་པོ་དེ་འདྲས་སྤྱི་འཐུས་གྲོས་ཚོགས་ནང་ལ་ཡང་གསུངས་བསྡད་ཀྱི་འདུག་བ། དེ་ཚོ་རྩ་བ་ནས་འགྲིག་གི་ཡོད་མ་རེད། མི་མང་གིས་ཨ་ནི་མང་མོས་ཀྱི་ཐག་གཅོད་བྱུང་བ་འདི་འདི་ག་རང་ལ་ཨ་ནི་ཆ་འཇོག་བྱེད་དགོས་ཀྱི་ཡོད་རེད། མི་འདི་སོ་སོ་སྒེར་པ་གི་རེ་ཟུང་རེ་ཟུང་གི་འདོད་པ་ཡོད་དང་མེད་ཀྱི་གནས་ཚུལ་འདི་གྲོས་ཚོགས་ནང་ལ་སྤུངས་ས་མ་རེད་བསམ་བསམ་ཅིག་དྲན་གྱི་ཡོད། གང་ཡིན་ཟེར་ན་གྲོས་ཚོགས་འདི་བོད་མི་ས་ཡ་དྲུག་གི་འདོད་པ་སྡུག་བསྔལ་སེལ་ཡས། བོད་ཀྱི་བདེན་མཐའ་གསལ་ཡས། འོ་ད་ཅིག་བོད་མི་སྒྲིག་འཛུགས་འདི་སྲ་བརྟན་ཡོང་ཡས་ཀྱི་ཆེད་དུ་ལ་གྲོས་ཚོགས་ཚུགས་ཀྱི་ཡོད་རེད། མི་འདི་སྒེར་གྱི་བསམ་ཚུལ་ཞེ་དྲག་བཤད་བསྡད་པ་ཡིན་ན་ཨ་ནི་གྲོས་ཚོགས་ག་འདྲས་ཆགས་ཀྱི་རེད་བསམ་བསམ་ཅིག་ང་ཚོ་མི་དཀྱུས་མ་གི་ཨ་ནི་མཐོང་ཚུལ་ལ་འདི་འདྲ་ཞིག་འདུག་འདི་འདྲ་སོང་ཙང་རྣམ་པ་ཚོ་ཨ་ནི་མཁྱེན་པའི་བདག་པོ་ཞེ་དྲག་རེད། འདི་འདྲ་སོང་ཙང་ག་དུས་ཡིན་ན་ཡང་ད་གང་ལྟར་ གོ་ཆོད་པ་ཅིག་གནང་རོགས་གནང་ཟེར་འབོད་སྐུལ་ཞུ་གི་ཡོད། མཐའ་མ་དེ་ལ་ཨ་ནི་འདི་ཕྱི་གཉིས་ཀྱི་སྐྱབས་གནས་བླ་ན་མེད་པའི་དབུ་ཁྲིད། ཨ་ནི་བོད་ཁ་བ་གངས་ཅན་གྱི་ལྷ་སྐལ། ཨ་ནི་འཕགས་མཆོག་འཇིག་རྟེན་དབང་ཕྱུག་གི་རྣམ་སྤྲུལ། ཨ་ནི་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་རིང་ནས་རིང་དུ་གནས་ཐུབ་པའི་དགུང་ལོ་125བཞུགས་ཐུབ་པའི་དང་། འོ་རིས་སུ་མ་ཆད་པའི་ཆོས་བརྒྱུད་ཀྱི་བླ་ཆེན་རྣམས་སྐུ་ཚེ་རིང་ནས་རིང་དུ་གནས་ཐུབ་པའི། འོ་ད་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་པའི་གི་ཚང་མས་ཀྱི་རྒྱ་ཆེ་མང་ཚོགས་ཀྱི་ཨ་ནི་འདི་ཐུགས་ལ་བཞག་ནས་ཨ་ནི་ཚང་མས་ཀྱི་མཉམ་ཞུགས་ཡག་པོ་གནང་རོགས་གནང་ཟེར་ཞུ་ཡས་ཡིན།